བོད་གངས་ཅན་གྱི་སྤུན་ཟླ་རྣམ་པ། བདེ་ཐང་ནི་ཆོས་དང་འཇིག་རྟེན། དཔལ་འབྱོར་དང་རིག་གནས་ཐམས་ཅད་ཀྱི་གཞི་རྟེན་རེད། དེས་ན་ལུས་དང་སེམས་ལ་བདེ་ཐང་མེད་ན། དཔལ་འབྱོར་ཡར་རྒྱས་དང་རིག་གནས་གོང་འཕེལ་སོགས་གང་ཡང་བྱེད་ཐུབ་མི་འདུག། དེ་ཡིན་དུས་ང་ཚོ་བོད་མི་རིགས་ཧྲིལ་བོའི་བདེ་ཐང་ལ་ཉེན་ཚབས་ཧ་ཅང་ཆེ་བ་ནི་ཨེ་ཛི་ནད་འདི་རེད། དེའི་ཕྱིར་ཨེ་ཛི་ནད་སྔོན་འགོག་ཇི་ལྟར་བྱ་བ་དང་། ཨེ་ཛི་ནད་གལ་ཏེ་འགོས་ན་འགོག་བཅོས་ཇི་ལྟར་བྱ་བ། འདི་ཚོ་ཐམས་ཅད་ལ་སློབ་སྦྱོང་བྱེད་པ་ཧ་ལས་པ་གལ་ཆེན་པོ་རེད། དེ་དང་མཉམ་དུ་ཧ་ཅང་དོ་སྣང་བྱེད་དགོས་པ་གཅིག་ནི་དུག་འཐེན་པ་འདི་རེད། སྲོལ་རྒྱུན་གྱི་ཐོག་ལ་ཉར་དུག་ལ་དུག་ཟེར། ད་ལྟ་དུག་རིགས་ལ་རྣམ་པ་གསར་བ་ཧ་ཅང་མང་པོ་འདུག། རྣམ་པ་གསར་བ་ཅན་གྱི་དུག་རིགས་འདི་ཚོ་ཐམས་ཅད་མིའི་ལུས་ཁམས་ལ་ཧ་ཅང་གནོད་ཚབས་ཆེན་པོ་དེ་འདྲ་རེད། དེ་དང་མཉམ་དུ་དུག་རིགས་དེ་ལ་བརྟེན་ནས་ཨེ་ཛི་ནད་ཀྱང་འབྱུང་ཉེན་ཧ་ཅང་ཆེན་པོ་རེད། དེས་ན་ང་ཚོ་ཚང་མས་དུག་རིགས་དང་ཨེ་ཛི་ནད་སྔོན་འགོག་ལ་དོ་སྣང་ཧ་ཅང་ཆེན་པོ་བྱེད་དགོས་འདུག། རྣམ་པ་ཐམས་ཅད་པོ་ཐུགས་ལ་བཞག་རོགས་གྱིས། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། འཛམ་གླིང་གི་ཡུལ་གྲུ་སོ་སོ་ན་བཞུགས་པའི་གཞིས་བྱེས་ཀྱི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པ་བཟང་། དེ་རིང་ནི་2016ལོ་གི་ཟླ་བ་12པའི་ཚེས་1གི་ཉིན་མོ་རེད། འཛམ་གླིང་གི་ཨེ་འགོག་གི་ཉིན་མོ་རེད། དེ་ཡིན་དུས་དེ་རིང་གི་ངའི་ཁ་གཡང་འདི་ཆི་ཟིག་ཡིན་ཟེར་ནས་ན། ཨེ་ཛི་འགོག་བརྩེ་བ་མི་འགོག་ཟེར་རྒྱུ་དེ་ཡིན། དེ་ཟེར་དགོས་རྒྱུ་གི་རྒྱུ་མཚན་ཆི་ག་རེད་ཟེར་ནས་ན། ང་ཚོ་གི་ཀུན་གསལ་ཨེ་འགོག་རང་འདུན་པ་དེ་ཚོ་བོད་ཁུལ་གི་ས་ཆ་སོ་སོ་སོང་ནས་ཨེ་ཛི་ནད་ཡམས་སྔོན་འགོག་གི་ཤེས་བྱ་དྲིལ་སྒྲོག་ཡེད་ནོའི་སྐབས་སུ། སྐབས་རེ་སྐབས་རེ་ད་གཡོལ་དུ་མེད་པའི་ཁ་བྱང་ཟིག་ཡོད་ཀྱང་དེ་ཆི་ག་རེད་ཟེར་ནས་ན། ད་ཕོ་མོ་ལུས་འབྲེལ་གི་སྐབས་སུ་ཚད་ལྡན་གི་བཟོ་གྲྭ་ནང་གི་བཟོས་ཡོང་ནོ་སྲུང་ཤུབས་དེ་ལུས་འབྲེལ་གི་ཐོག་མཐའ་བར་གསུམ་དུ་ཡང་དག་པའི་སྒོ་ནས་བེད་སྤྱོད་ཡེད་དགོས་ནི་རེད་ཟེར་རྒྱུ་དེ་རེད། དེ་བཟླས་ཡོང་བའི་སྐབས་སུ་དེ་གི་ད་མང་ཚོགས་ལ་ལ་ཟིག་གི་སེམས་མ། ད་སྲུང་ཤུབས་འདི་ཁྱབ་གདལ་བཏང་སོང་ནས་ན་ཁོང་ཚོའི་བརྩེ་བ་འདི་འགོག་ཨེ་ཡོང་། ཁོང་ཚོའི་ད་ཞ་ཞི་འདི་འགོག་ཨེ་ཡོང་། ཁོང་ཚོས་མི་རིགས་འདིའི་མ་འོངས་པའི་རྒྱུན་འཛིན་པ་འདི་ཆ་ག་བཀག་ཨེ་ཡོང་བསམ་ནས་སེམས་ཁུར་ཡེད་གོ་ནི་རེད། འདི་ཁྱེད་རྣམ་པས་ཇི་ལྟར་སེམས་ཁུར་བྱེད་པ་ཇི་བཞིན་དུ་ང་རང་གིས་ཡང་དེ་ལྟར་སེམས་ཁུར་ཡེད་གི་ཡོད། དེའི་རྐྱེན་གྱིས་ང་ཚོ་གི་ཨེ་ཛི་སྔོན་འགོག་ཡེད་རྒྱུ་གི་ཐོག་མཐའ་བར་གསུམ་དུ་ནམ་ཡང་སེམས་ལ་དམ་པོར་ཉར་ཡོད་པ་དེ་ནི་ཨེ་ཛི་འགོག་བརྩེ་བ་ནམ་ཡང་མི་འགོག་ཟེར་བ་དེ་ཡིན། ཇི་སྲིད་བོད་ཀྱི་ས་ཆ་འདི་ནས་ཨེ་ཛི་ཟེར་རྒྱུ་གི་མིང་ཡང་མི་གྲགས་བཙལ་ཀྱང་མི་རྙེད་པ་ཟིག་གི་མ་སོང་གི་བར་དུ། ང་ཚོས་དེ་སྲིད་ཨེ་ཛི་སྔོན་འགོག་གི་ལས་ཀ་འདི་མཚམས་འཇོག་མི་སྲིད་ཀྱང་། ཡིན་ན་ཡང་། དེ་ང་ཚོ་གི་ཨེ་ཛི་སྔོན་འགོག་གི་ཞོར་ནས་བརྩེ་བ་འདི་ནམ་ཡང་འགོག་མི་སྲིད་ཟེར་རྒྱུ་འདི་ང་ཚོ་གི་དམ་བཅའ་ཡིན། བཀའ་དྲིན་ཆེ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཨེ་འགོག་རང་འདུན་པ་ཉི་མ་ཚེ་རིང་ཡིན། ལག་གདང་སྦྲེལ་ནས་ཨེ་འགོག་སྤེལ། སྔོན་འགོག་བྱ་རྒྱུ་གཙིགས་ཆེར་འཛིན། ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ། སྐུ་ཁམས་བཟང་། ང་ཨེ་འགོག་རང་འདུན་པ་བཀྲ་ཤིས་རྒྱ་མཚོ་ཡིན། དེ་རིང་ནི་2016ལོའི་ཟླ་བ་12པའི་ཚེས་པ་1སྟེ། འཛམ་བུ་གླིང་ང་ཆ་མཚོན་ན་འཛམ་གླིང་ཨེ་འགོག་གི་ཉིན་མོ་རེད། ངས་དུས་ཚོད་འདི་དང་བསྟུན་ནས་ང་ཚོའི་བོད་རིགས་སྤུན་ཟླ་རྣམ་པ་དྲན་སྐུལ་ཟིག་གི་ཆེད་དུ། ཨེ་ཛི་ནད་ཡམས་སྔོན་འགོག་གི་ཕྱོགས་ཚང་མས་འབད་བརྩོན་དང་དོགས་ཟོན། ཡང་ན་དེ་གི་ཕྱོགས་སོ་སོ་ནས་དེ་གི་ཁྱབ་སྒྲོག་བྱེད་རྒྱུ་འདི་ངའི་སེམས་ཁོང་གི་རེ་བ་ཡིན། མཇུག་མཐར་ཁ་བ་གངས་ཅན་པའི་ལྗོངས་སུ་ནད་ཨེ་ཛི་ཞེས་བྱ་བའི་མིང་ཡང་མི་གྲགས་བཙལ་ཀྱང་མི་རྙེད་པའི་བཀྲ་ཤིས་སྨོན་འདུན་ཞུ། བཀའ་དྲིན་ཆེ། ལྷན་རྒྱས་ཁམས་བཟང་། ང་ནི་བོད་ཀྱི་ཨེ་འགོག་རང་འདུན་པ་ཤེས་རབ་ཡིན། ཨེ་ཛི་ནད་ཡམས་སྔོན་འགོག་བྱེད་རྒྱུ་འདི་ང་ཚོ་མི་སྒེར་ག་གཅིག་དང་ཡང་ན་ལས་ཁུངས་གཅིག་ཚན་པ་གཅིག་འདི་ཙམ་གྱི་འགན་འཁྲི་མ་ཡིན་པར་ང་ཚོ་ཚང་མའི་འགན་འཁྲི་ཞིག་རེད། ཨེ་ཛི་ནད་ཡམས་འདི་ནི་ང་ཚོ་རང་གཞན་གཉིས་ཀྱི་ཚེ་སྲོག་དང་བདེ་ཐང་བདེ་སྐྱིད་བཅས་ཀྱི་ཆེད་དུ་ཡིན་པས། ང་ཚོས་དཔུང་པ་མཉམ་གཤིབ་དང་ལག་གདང་གཅིག་ཏུ་སྦྲེལ་ནས་ཨེ་ཛི་ནད་ཡམས་སྔོན་འགོག་གནང་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ནི་ཕ་ཡུལ་ཡུལ་ཤུལ་ནང་ཆེན་རྫོང་གི་ཨེ་འགོག་རང་འདུན་པ་ཀརྨ་ཆོས་རྒྱལ་ཡིན། དེ་ནས་ང་ཚོ་ཚང་མ་མཉམ་གཅིག་ཏུ་ཨེ་ཛི་ནད་ཡམས་ལ་སྔོན་འགོག་བྱ་བཟོ་རྒྱུ་ད་དེ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་ཨེ་འགོག་ཆེད་ལས་པ་སྐལ་བཟང་ཡིན། ངས་འདིར་ཁྱེད་རྣམ་པ་ལ་དྲན་སྐུལ་ཞུ་ཡས་ལ། ཨ་ནི་ང་ཚོ་མི་སོ་སོ་རང་ཉིད་ལ་ཨེ་ཛི་ན་ཚ་འགོས་ཡོད་མེད་ཀྱི་བརྟག་དཔྱད་གནང་ཡས་དེ་ཧ་ཅང་གལ་ཆེན་པོ་རེད། བརྟག་དཔྱད་དེ་གནང་ཐུབ་པ་ཡིན་པ་ན། གཅིག་ནས་སོ་སོ་རང་ཉིད་ལ་ཨེ་ཛི་ན་ཚ་འགོས་ཡོད་མེད་ཀྱི་དོགས་པ་སེལ་འགྲོ་ཡ་དང་། གཉིས་ནས་སྨན་བཅོས་དུས་ཐོག་ཏུ་བྱ་ཐུབ་པ། གསུམ་ནས་ གལ་སྲིད་སོ་སོ་ལ་ན་ཚ་དེ་ཡོད་པའི་དབང་དུ་བཏང་བ་ཡིན་ན་ལ་ཡང་མི་གཞན་པ་ལ་འགོ་མི་ཐུབ་པ། དེ་བཞིན་དུ་ནད་པ་སོ་སོའི་གི་ཚེ་ཚད་རིང་དུ་བཏང་ཐུབ་པ་ལ་སོགས་པའི་གི་དགེ་མཚན་ཧ་ཅང་གི་མང་པོ་ཡོད་རེད། བྱས་ཙང་ང་ཚོ་ཚང་མས་གི་བརྟག་དཔྱད་གནང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་སྤྱི་ལོ་2016ལོའི་ཟླ་བ་12པ་ཚེས་པ་1། འཛམ་གླིང་གི་ཨེ་འགོག་ཉིན་མོ་ཡིན། ང་རང་ནི་དབུས་གཙང་གི་ཨེ་ཙི་རང་འདུན་པ་ཉི་མ་དོན་གྲུབ་ཡིན། ད་ལྟ་ང་རང་ག་རེ་མཐོང་ཡོད་རེད་ཟེར་ན། ང་ཚོའི་བོད་ཁུལ་ལ་ཨེ་ཙི་གི་གནད་དོན་འདི་ཧ་ཅང་གི་ཚབས་ཆེན་པོ་རེད། ལྷག་པར་དུ་ཨེ་ཙི་གི་དྭ་ཕྲུག་ཨེ་འབྲས་ཀྱི་དྭ་ཕྲུག་གི་གནད་དོན་འདི་དེ་བས་ཀྱང་ཚབས་ཆེན་པོ་རེད། ང་རང་བསམ་པར་ཁྱེད་རང་གིས་ད་ལྟ་ང་ཚོའི་ཨེ་ཙི་གནད་དོན་འདི་ལ་མཐོང་ཆེན་གནང་དགོས་པ་དང་། ལྷག་པར་དུ་རང་ཉིད་ནུས་ཤུགས་ཡོད་ན། ཨ་ནི་ཨེ་ཙི་རྒྱབ་ཤ་ཨེ་འགོག་རྒྱབ་ཤ་ནང་ཞུགས་ཐུབ་ན་ཧ་ཅང་གི་ཡག་པོ་རེད་བསམ་གི། འོ་ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཨེ་འགོག་རང་འདུན་པ་ཤིང་མཚོ་ཡིན། ཨ་ནི་ང་ཚོ་ཨེ་ཙི་ནད་ཡོད་མེད་བརྟག་དཔྱད་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་འདུག་བ། ཨ་ནི་བྱས་ཙང་ང་རང་ཉིད་ལ་ཆ་བཞག་སོང་བ་ཡིན་ན། ཨ་ནི་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ལ་ཨ་ནི་ཨེ་ཙི་ནད་ཡོད་མེད་བརྟག་དཔྱད་བྱེད་བསམ་ནས་འགྲོ་མི་ཤེས་མཁན་ལ་ཨ་ནི་ནམ་རྒྱུན་ཨ་ནི་རིན་མེད་ཀྱི་སྣེ་ཁྲིད་ཞབས་ཞུ་བྱེད་ཀྱི་ཡོད། བྱས་ཙང་ཨ་ནི་ཁྱེད་རྣམ་པ་ཚང་མ་ལོ་ལ་ཨ་ནི་དྲན་སྐུལ་ཞུ་ཡ་ལ། ཨ་ནི་བརྟག་དཔྱད་བྱེད་ཡ་དེ་འགྲོ་མ་ཤེས་མཁན་དེ་འདྲ་ཡོད་པ་ཡིན་ན་ཐད་ཀར་ང་ལ་འབྲེལ་བ་བྱས་ན་འགྲིག་གི་རེད། ཨ་ནི་ངའི་ཁ་པར་ཨང་གྲངས་ནི་136595041། ཡང་ན་13659504088དེ་ཡིན། ཨ་ནི་ངའི་ཁ་པར་ཨང་གྲངས་ནི་དེ་ཡིན། ལྷན་རྒྱས་རྣམ་པ་ཚོ། རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ། དེ་རིང་ནི་2011གི་ཟླ་བ་12པའི་ཚེས་21རེད། འཛམ་གླིང་ཨེ་འགོག་ཉིན་མོ་རེད། ང་ཚོ་ཚང་མས་གི་ཐོན་པའི་ལོ་དང་འབྲེལ་རྡོག་རྩ་གཅིག་སྒྲིལ་བཟོ་ནས་ཨེ་ཙི་ནད་རིགས་སྔོན་འགོག་འདི་ལ་ཚང་མས་གི་འབད་བརྩོན་བཟོ་རྒྱུ་དེ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ང་ནི་ཨེ་འགོག་རང་འདུན་པ་སྐལ་བཟང་རྒྱ་མཚོ་ཡིན། བཀའ་དྲིན་ཆེ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཕ་ཡུལ་གཞིས་ཀ་རྩེ་ནས་ཡིན་པའི་དང་བླངས་པ་སྤེན་པ་ཚེ་རིང་ཡིན། དེ་རིང་ནི་2016ལོའི་ཟླ་བ་12པའི་ཚེས་པ་1། དེ་ཡང་ཨེ་ཙི་ནད་ལ་སྔོན་འགོག་བྱེད་པའི་ཉིན་མོ་ཞིག་ཡིན། ང་ཚོ་ཚང་མས་ཨེ་ཙི་ནད་སྔོན་འགོག་བྱེད་པ་དང་བདེ་སྐྱིད་དང་འཆམ་མཐུན་གྱི་སྤྱི་ཚོགས་ལ་ཡར་ཐོན་བྱེད་དགོས། ལྷན་རྒྱས་ཁམས་བཟང་། ང་ནི་འཁྲབ་ཁྲིད་པ་པདྨ་ཚེ་བརྟན་ཡིན། ང་ཚོ་དང་ལྷན་དུ་ལག་གདང་སྦྲེལ་ཏེ་ཨེ་ཙི་འཐབ། སྔོན་འགོག་ལས་དོན་གཙོ་བོར་འཛིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ཀྱི་གཞས་མ་དབང་མོ་ཡིན། ང་ཚོ་མཉམ་དུ་ལག་གདང་སྦྲེལ་ནས་ཨེ་ཙི་ནད་ལ་སྔོན་འགོག་བྱེད། སྐུ་ཁམས་བཟང་། ང་ནི་གཞས་པ་ཚེ་རིང་ནོར་བུ་ཡིན། ང་ཚོ་དང་མཉམ་དུ་ལག་གདང་སྦྲེལ་ཏེ་ཨེ་ཙིར་འཐབ། སྔོན་འགོག་ལས་དོན་གཙོ་བོར་འཛིན། ལྷན་རྒྱས་སྐུ་ཁམས་བཟང་། ང་དབང་འདུས་ཕུན་ཚོགས་ཡིན། ང་ཚོ་དང་མཉམ་དུ་ལག་གདང་སྦྲེལ་ནས་ཨེ་ཙི་འཐབ། སྔོན་འགོག་ལས་དོན་གཙོ་བོར་འཛིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་གཞས་པ་དཔལ་ལྡན་ཡིན། ང་ཚོ་དང་མཉམ་དུ་ལག་གདང་སྦྲེལ་ཏེ་ཨེ་ཙིར་འཐབ། སྔོན་འགོག་ལས་དོན་གཙོ་བོར་འཛིན། རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ་ཚོ། ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་ནི་གཟའ་མཇུག་སྒང་གི་ལད་མོ་ཡིན། ང་ནི་ཟླ་བ་ཐར་རྒྱལ་ཡིན། ང་ཟླ་སྒྲོན་ཡིན། ང་ནི་ཚེ་བརྟན་ཡིན། ང་ཚོ་དང་མཉམ་དུ་ལག་གདང་སྦྲེལ་ཏེ་ཨེ་ཙིར་འཐབ། སྔོན་འགོག་ལས་དོན་གཙོ་བོར་འཛིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་པེ་ཅིང་ཤིང་རྟ་ལོ་ཙཱ་གླིང་གི་འགན་འཁུར་བ་ཡིན། ད་ལྟ་ད་རེས་ཀྱི་དྲིལ་བསྒྲགས་ཀྱི་ལས་མི་ཞིག་ཀྱང་ཡིན། ང་ཚོ་དང་མཉམ་དུ་ལག་གདང་སྦྲེལ་ཏེ་ཨེ་ཙིར་འཐབ། སྔོན་འགོག་ལས་དོན་གཙོ་བོར་འཛིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཕུགས་ཆུང་ཡི་འགན་འཁུར་བ་ཚེ་རིང་ཕུན་ཚོགས་ཡིན། ང་ཚོ་དང་མཉམ་དུ་ལག་གདང་སྦྲེལ་ཏེ་ཨེ་ཙིར་འཐབ། སྔོན་འགོག་ལས་དོན་གཙོ་བོར་འཛིན། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ནི་དྲེད་མོང་ཚང་གི་འགན་འཛིན་པ་དང་སློབ་ཆེན་སློབ་མའི་ཨེ་ཙི་སྔོན་འགོག་གི་དང་བླངས་པ་འཆི་མེད་དངོས་གྲུབ་ཡིན། ངས་དེ་རིང་འདི་ནས་ཡང་རྣམ་པ་ལྷན་རྒྱས་དང་མཉམ་དུ་ལག་གདང་སྦྲེལ་ནས་ཨེ་ཙིར་འཐབ། སྔོན་འགོག་ལས་དོན་གཙོ་བོར་འཛིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཆུ་ཚང་རིག་གནས་སྤྲོ་ཚོགས་ཁང་གི་འགན་འཁུར་མི་སྣ་ཡིན། ང་ཚོ་མཉམ་དུ་ལག་གདང་སྦྲེལ་ནས་ཨེ་ཙིར་འཐབ། སྔོན་འགོག་ལས་དོན་གཙོ་བོར་འཛིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ལྗོངས་སྤྱི་ཕན་མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པ་བསོད་ནམས་ཆོས་སྐྱིད་ཡིན། ང་ཚོ་དང་མཉམ་དུ་ལག་གདང་སྦྲེལ་ཏེ་ཨེ་ཙིར་འཐབ། སྔོན་འགོག་ལས་དོན་གཙོ་བོར་འཛིན། ཤུགས་རྒྱབ། རྒྱ་ཆེ་བའི་བོད་རིགས་ཀྱི་སྤུན་ཟླ་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། ང་ནི་ཕ་ཡུལ་ནག་ཆུ་འབྲི་རུ་ས་ཁོངས་ནས་འཚར་ལོངས་བྱུང་བའི་གི་སློབ་ཆེན་སློབ་མ་རྣམ་པ་བརྒྱ་ཡིན། ང་ཚོ་དུས་དང་རྣམ་པ་ཀུན་ཏུ་ལག་གདང་སྦྲེལ་ནས་ཨེ་ཙི་འཐབ། སྔོན་འགོག་ལས་དོན་གཙོ་བོ། ལྷན་རྒྱས་ཁམས་བཟང་། གུས་པ་ནི་ཧྲན་ཞི་གངས་ཕྲུག་འཕྲིན་སྟེགས་བོད་ལྗང་མྱུག་རིགས་ཚོགས་པའི་ཚོགས་མི་ཡོངས་ཀྱི་ཚབ་མཚོན་མི་སྣ་བློ་བཟང་ཡིན། ང་ཚོ་མཉམ་དུ་ལག་གདང་སྦྲེལ་ཏེ་ཨེ་ཙིར་འཐབ། ང་ཚོས་སྔོན་འགོག་གི་ལས་དོན་གཙོ་བོར་འཛིན། ཤུགས་རྒྱབ། ལྷན་རྒྱས་ཁམས་བཟང་། ང་ནི་ཝུ་ཧན་བོད་རིགས་སློབ་མའི་འཐུས་མི་ཟླ་བ་དབང་འདུས་ཡིན། ང་ཚོ་དང་མཉམ་དུ་ལག་གདང་སྦྲེལ་ཏེ་ཨེ་ཙིར་འཐབ། སྔོན་འགོག་ལས་དོན་གཙོ་བོར་འཛིན། ཚང་མ་ཤུགས་རྒྱོབ། ལྷན་རྒྱས་རྣམས་སྐུ་ཁམས་བཟང་། ང་ནི་རྒྱལ་སའི་བོད་ཉམས་ཀྱི་ཨུ་རྒྱན་བསྟན་འཛིན་ཡིན། ང་ཚོ་དང་མཉམ་དུ་ལག་གདང་སྦྲེལ་ནས་ཨེ་ཙིར་འཐབ། སྔོན་འགོག་ལས་དོན་གཙོ་བོར་འཛིན། ལྷན་རྒྱས་ཁམས་བཟང་། ང་ནི་མཉམ་འབྲེལ་སྨོན་ལམ་ཚོགས་པའི་སློབ་ཆེན་མའི་འཕྲིན་སྟེགས་སོགས་ཀྱི་ འགན་འཁུར་བ་སྐལ་བཟང་ཡོན་ཏན་ཡིན། ང་ཚོ་དང་མཉམ་དུ་ལག་གདང་སྦྲེལ་ཏེ་ཨེ་ཙིར་འཐབ། སྔོན་འགོག་ལས་དོན་གཙོ་བོར་འཛིན། གང་འདྲ་བྱས་ནས་ཨེ་ཙི་ནད་སྔོན་འགོག་བྱེད་དགོས། ཨེ་ཙི་ནད་ཀྱི་དབྱིན་ཡིག་བསྡུས་མིང་ནི་AIDS་ཡིན། དེ་ནི་མིའི་རིགས་ཀྱི་རིམས་ནད་ནུས་ཤུགས་ཉམས་པའི་ནད་དུག་བསྡུས་མིང་ལ་HIV་ཟེར་བའི་ནད་དུག་དེ་འགོས་པའི་རྐྱེན་གྱིས་ཡིན། ད་ཆ་ཨེ་ཙི་ནད་སྨན་བཅོས་བྱེད་ཐབས་ཡོད་ཀྱང་ཡོངས་སུ་དྲག་སྐྱེད་བྱེད་ཐབས་མེད། HIV་ནད་དུག་གི་དུག་གཤིས་ཧ་ཅང་ཆེ། དེང་གི་དར་རྒྱས་ཆེ་བའི་སྨན་བཅོས་ལག་རྩལ་གྱིས་ཀྱང་ཕམ་པར་བྱེད་མི་ཐུབ། ཡིན་ཡང་ངས་ཕམ་པར་བྱེད་མི་ཐུབ་ཀྱང་དེ་ལ་གཡོལ་མི་ཐུབ་པ་ཨེ་རེད། ཝེ། བྲོས་པ་ཁོ་ན་མ་བྱེད་དང་། གལ་ཏེ་བདེ་ཐང་ངང་ཨེ་ཙི་ནད་སྔོན་འགོག་བྱེད་དགོས་བསམ་ན་གཤམ་གསལ་འདི་དག་བློ་ལ་ངེས་དགོས། དང་པོ། ཨེ་ཙི་འགོས་ནད་ཡོད་པའི་མིའམ་ཨེ་ཙི་ནད་པར་མཐོང་ཆུང་བྱེད་མི་རུང་། ཁོ་ཚོར་དགོས་ངེས་ཀྱི་རོགས་པ་བྱས་ནས་ཡང་དག་པའི་མི་ཚེའི་རྣམ་འགྱུར་ཆགས་པ་བྱེད་དགོས། རྒྱུ་མཚན་གང་ཡིན་ནམ། དེ་ནི་ཨེ་ཙི་ནད་ཡོད་པའི་ནད་པར་སྤྱི་ཚོགས་ཀྱི་དགའ་ཞེན་ཉུང་དྲགས་པའི་ཚེ་ན། ཁོ་ཚོར་ཐལ་ཆེ་བའི་བསམ་བློ་སླེབས། གཅིག་བྱས་ན། ང་སྤྱི་ཚོགས་འདིར་དགའ་པོ་མེད། ང་སེམས་སྐྱིད་པོ་མི་འདུག་གཉིས་པ། རང་གཞན་གཉིས་ཀྱི་ཚུལ་རྟོགས་ན་ལན་བརྒྱར་འཐབ་ཀྱང་ལན་བརྒྱར་རྒྱལ་ཞེས་པ་ལྟར། ཧུར་བརྩོན་ངང་ཨེ་ཙི་ནད་འགོག་སེལ་ཤེས་བྱ་སློབ་སྦྱོང་གི་བྱེད་སྒོ་སྤེལ་དགོས་པ་མ་ཟད། ཉེ་འགྲམ་གྱི་ཁྱིམ་དང་གྲོགས་པོ་གྲོགས་མོར་དྲིལ་བསྒྲགས་བྱས་ནས་ཨེ་ཙི་ནད་གང་འདྲ་བྱས་ནས་ཁྱབ་སྤེལ་བྱེད་ལུགས་རྒྱུས་ལོན་བྱེད་དགོས་པ་དང་། དེ་ལས་ཀྱང་གལ་ཆེ་བ་ནི་གང་འདྲ་བྱས་ནས་རང་ཉིད་ཀྱི་འགོག་སྲུང་ལས་ཀ་གང་ལེགས་བྱེད་དགོས་པ་དེ་ཡིན། གསུམ་པ། ཐེངས་དང་པོའི་འཁྲིག་པ་སྤྱོད་པའི་ལོ་ཚད་ནར་འགྱངས་གང་ཐུབ་བྱེད་དགོས་པ་དང་། འཁྲིག་སྤྱོད་མི་གྲངས་ཉུང་དུ་གཏོང་དགོས། འཁྲིག་སྤྱོད་བྱེད་ཐེངས་རེའི་བརྒྱུད་རིམ་ཧྲིལ་པོར་ཡང་དག་པའི་ངང་སྤུས་ཚད་བློས་འགེལ་ཆོག་པའི་སྲུང་ཤུབས་བེད་སྤྱོད་བྱེད་དགོས། བཞི་པ། ཆང་རག་འཐུང་བ་དང་དུག་རྫས་ཟ་ཆས་སོགས་འཁྲིག་པ་སྤྱོད་མི་རུང་། རྒྱུ་མཚན་ནི་ཆང་རག་དང་དུག་རྫས་ཀྱིས་ཁྱེད་རང་གི་དག་ཆ་འབྱེད་པར་ཤུགས་རྐྱེན་ཐེབས་ནས། ཁྱེད་རང་གིས་ཡང་དག་པའི་ངང་སྲུང་ཤུབས་བེད་སྤྱོད་བྱེད་པའི་ནུས་པ་དམའ་རུ་འགྲོ། ལྔ་པ། དགོས་ངེས་ཀྱི་ཁྲག་བླུགས་པ་དང་ཁབ་རྒྱག་པར་གང་ནུས་ཀྱིས་གཡོལ་ཐབས་བྱེད་དགོས། དགོས་མཁོ་ཡོད་ཚེ་ཞིབ་དཔྱད་ཚད་ལོན་གྱི་ཁྲག་སྐྱེན་དང་ཁྲག་ལས་བཟོས་པའི་སྨན་གཟབ་ནན་ངང་དུག་སེལ་བྱས་ཟིན་པའི་ཡོ་བྱད་དང་སྨན་ཁབ་བེད་སྤྱོད་བྱེད་དགོས། དྲུག་པ། དུག་འཐེན་རྒྱུར་ཚོད་ལྟ་རྩ་བ་ཉིད་ནས་བྱེད་མི་རུང་། དུག་འཐེན་རྒྱུར་གཡེང་ཆགས་ཟིན་ཚེ་ངེས་པར་འཕྲལ་དུ་དུག་གཅོད་བྱེད་དགོས། གནས་སྐབས་གཅོད་མི་ཐུབ་ནའང་གཞན་དང་དུག་འཐེན་ཁབ་མཉམ་སྤྱོད་བྱེད་མི་རུང་། བདུན་པ། དུག་སེལ་གཟབ་ནན་མེད་པའི་སྨན་བཅོས་ཁང་ངམ་ས་ཆ་གཞན་དུ་ཁབ་རྒྱག་པ། སོ་བཀོག་པ། རྣ་མཆོག་ཨི་ཁུང་འབིགས་པ། ཁབ་གཙག་སྨིན་མ་ཁབ་གཙག་ཁབ་གཙག་གཤག་བཅོས་སོགས་བྱེད་མི་རུང་། བརྒྱད་པ། རྒྱུན་ལྡན་སྲོག་སྐྱོབ་བྱེད་སྐབས་རང་ཉིད་ལ་སྲུང་སྐྱོབ་བྱེད་དགོས། ལག་ཤུབས་གྱོན་རྒྱུ་སེམས་ལ་ཉན་དགོས། དགུ་པ། པགས་པ་སྟོན་ཉེན་ཡོད་པའི་མཁོ་ཆས་གཞན་དང་མཉམ་སྤྱོད་བྱེད་མི་རུང་། དཔེར་ན་སོ་འཁྲུ་དང་ཞ་གྲི་སོགས། 10་པ། ཉེན་ཁ་ཆེ་བའི་བྱ་སྤྱོད་ཚར་རྗེས་གཉེན་སྒྲིག་དང་ཕྲུ་གུ་འཁོར་བའི་གྲ་སྒྲིག་བྱེད་སྐབས་གང་མགྱོགས་ངང་ཨེ་ཙི་ནད་དུག་འགོག་རྫས་ཞིབ་དཔྱད་བྱེད་དགོས། 11། ཨེ་ཙི་ཕོག་པའི་སྦྲུམ་མ་གང་མགྱོགས་སྲིད་གཞུང་གི་དམིགས་འཛུགས་སྨན་ཁང་དུ་སྨན་པའི་སློབ་སྟོན་བཞིན་གསོ་རིག་ཐབས་ཤེས་སྤྱད་ནས་སྐྱེས་ནས་ཕྲུ་གུའམ་ཕྲུ་གུ་དམར་འབྱར་ལ་འགོས་ཉེན་མ་བྱུང་བའི་སྔོན་འགོག་བྱེད་དགོས། སྦྲུམ་མ་ཕྲུ་གུ་སྐྱེ་རྒྱུའི་གོང་དང་སྐྱེས་ཚར་རྗེས་ནད་དུག་འགོག་པའི་སྨན་མཆོད་ན་ཕྲུ་གུར་ཨེ་ཙི་འགོས་པའི་ཉེན་ཁ་གཅོག་ཐུབ། 12། མིའི་ཐབས་ཀྱིས་འོ་མ་ལེན་ནའང་ཕྲུ་གུར་ཨེ་ཙི་ནད་དུག་འགོས་པའི་ཉེན་ཁ་གཅོག་ཐུབ། བཤད་སྲོལ་དུ་མ་བྱེད་དགུ་བྱེད་བྱས་ན་ནད་ཡོང་དགུ་ཡོང་ཡོང་ཟེར་བ་ལྟར་གཟིགས་པ་པོ་ལྷན་རྒྱས་ངེས་པར་དུ་རང་ལུས་རང་གཅེས་བྱེད་དགོས། ཧུར་བརྩོན་ཡང་དག་གི་འཚོ་བ་ནི་ཨེ་ཙི་ནད་སྔོན་འགོག་བྱེད་པའི་རྩ་བའི་རྩ་བ་རེད།